དེ་ཀུ་ཤི་ལགས་ཀྱི་ཁོ་རང་ཧེ་མི་ལ་ཊོན་བིག་སབ་པོར་ཊར་མིན། ནུ་མོན་ཅིག་རེད། མ་དེ་ད་ར་ཁོ་ར་ཡིན་ལོ། ཨོ་ཁེ། འདི་རྒྱ། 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 We don't do. ད་འོ་ལ་དེ། དེ་DFC oldest supporter རེད་ད། ད་དེ་འདྲའི་འོ་ལགས་ཅིག་ལྟ་དུས། གལ་སྲིད་ཡག་པོ་ཡིན་ན་ནི་ང་ཚོ་མ་གིའི་གཞིས་ཆགས་ལ། གཞིས་ཆགས་ལ་བཟོས་འོ་དེ་འདྲས། དཔེ་ཡག་པོ་དེ་རེད། དེ། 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 ད་དེ་ལ་སྐྲག་ཤོག་ག་རེ་འདུག་ན་ཁོ་རང་ཊའིལ་ཅིག་ད་ཉོ་དགོས་དྲན་ཟེར་བ། འོ་ལ་ཊི་ཝི་ལེཇ་དེ་མ་ཆར་པ་མང་པོ་རྒྱག་ཉི་མ་མང་པོ་ཤར་ཡང་། འོ་འདི། འོ་དེ་མ་ཊའིལ་ཅིག་འདི། ད་དེ། ད་དེ་སུམ་མདོ་ནས་དཔེ་ཚ་བོ་འགྲོ་ས་རེད་ད། ཨ་འོ་ལ། ཨ་འོ་ལ། སུམ་མདོ་ནས་ནོ་དཔེ་ཡག་པོ་ཡོང་ས་རེད་ད། རྒྱབ་ལོགས་ལ་ཨ་ཊ་དེ་བཞག་ར། མ་མཉམ་འབྲེལ་གྱི་ཚོང་ཁང་ནས། ཨ་ཊ་དཀར་པོ་དེ། དེ། ད་ད་ག་རང་ཡིན་ད། དེ་ཟེར། དེ། ནེགསི་དེ་ཁོ་རང་གི་དམིགས་ཡུལ་འགྲོ་ཡོད་ལེ་འདུག་ཁོང་ཚོའི་རྒན་ལགས། དེ་ད། ཝེལ་ཌིང་རྒྱན་སོན་ཡིན་ས་ཀམ་པ་ནི་དེ་ནས་མར་བྱས་ད། ར་པགས་པ། ར་པགས་པ་ལ་མོ་ཌི་ཕའི་ཡིན་ཏེ་དཀོན་མཆོག་གསུམ་ཆར་པ་རྒྱག་ན་དེ་ཉི་མ་ཤར་ན་སྦྱིན་བདག་དེ་དོ། གསུམ་པ་རེད་དེ། གསུམ་པ་རེད། གཉིས་པ་རེད། གཉིས་པ་རེད། ར་པགས་པ་གཉིས་པ། ཡ་འགྲོ་ཡ་འགྲོ་ན་གོ་ཆོ། དེ་ཐུག་གོ་ལེ་ཤི་ངའི་སབ་སི་ཀ་རའི་བར། ཨ་མ་ལགས་མཚན་ག་ཞུ་ཡིན་ན། ཚེ་རིང་སྒྲོལ་མ་རེད། ཚེ་རིང་སྒྲོལ་མ་ར་ཨ་མ་ལགས། ལེ་ཚེ་རིང་སྒྲོལ་མ་གཅིག་པར་ད། ཡ་ཡ་ཨ་མ་ལགས་ཐུགས་རྗེ་གནང་། སྒྲོལ་མ་རྒྱ་ཡ་རེད། མང་ཆེ་མིང་སྒྲོལ་མ་ཡ་ར་སྒྲོལ་མ། ཚེ་རིང་སྒྲོལ་མ་རེད། ཡང་ཚེ་རིང་སྒྲོལ་མ་ར། CHH རེད་ད། ལགས་ལགས་ཡ་ཡ་ལགས་ཐུགས་རྗེ་གནང་། ཡ་ཡ་ཨ་མ་ལགས། ཡ་ཡ། ཡ་བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ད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 ེ། ཨ་མ་ལགས་ཅིག་ང་ལ་ཐུག་ག་སླེབས་སོང་། ད་ལྟ་རྐང་བཙུགས་ནས་ང་ལ་ཐུག་ག་སླེབས་ཤག་རོ། མ་འདུག་ག་ལ་གཞིས་ཆགས་འདྲ་ཤག་ཨ་མ་ལགས་དེ་མཚན་ལ་ནི་ཚེ་རིང་མ་ཞུ་གི་འདུག་རོ། ཨ་ནི་ཨ་མ་ལགས་ཀྱིས་ང་རྐང་བཙུགས་ནས་རྔན་པ་ཞིག་ཁྱེར་ཡོད་གསུངས་སོང་རོ། ཨ་ནི་ད་ལྟ་རྔན་པ་དེ་ང་དེ་ཚ་ཚ་ཞིག་ཁྱེར་སླེབས་ཤག་ཨ་ནི་ཚ་ཚ་ཧ་གོ་རོ། ད་ལྟ་མཆོད་ཆས་རིགས་རོ། ཨ་ནི་ཚ་ཚ་དེ་ང་ལ་རྐང་བཙུགས་རྔན་པ་སྤྲད་བྱས་ནས་ཁྱེར་སླེབས་ཤག་ཨ་ནི་ཐུག་བྱས་ཨ་ནི་ད་ལྟ་ཨ་མ་ལགས་མོ་རང་ཨ་ནི་ད་ལྟ་ཕར་ཕེབས་ཚར་སོང་། ཨ་ནི་ཨ་མ་ལགས་ཁོང་ཚོ་དེ་ལ་ཨ་ནི་མ་འདུག་ཨ་ལ་ད་ལྟ་ཚ་ཚ་དང་མཆོད་ཆས་རིགས་ག་རེ་དགོས་ཡོད་ན་ཕར་ལ་བཙོང་དགོས་ཟེར་རོ། ཨ་ནི་ཁྱོད་རང་ཚོ་གལ་སྲིད་ཨེ་འདྲས་ཚ་ཚ་དང་མཆོད་ཆས་རིགས་ཟེར་ཏེ་དྲིལ་བུ་དང་ཨེ་འདྲས་འདུག་ཅིག་དགོས་ཡོད་ན་རོ། ཨ་ནི་ཨ་མ་ལགས་འབྲེལ་བ་བྱེད་འགྲིག་ཤག་ངས་དེ་ཨ་མ་ལགས་ཀྱི་ཁ་པར་ནམ་བར་དང་ཨ་ནི་ད་ལྟ་ཁ་བྱང་དང་ཚང་མ་ངས་དེ་ཟུར་དུ་བཞག་བཞག་ཡིན་རོ། ཨ་ནི་འབྲེལ་བ་བྱེད་རོགས་བྱེད་དགོས་ཡོད་ན་རོ། ཨ་ནི་དཔེ་ཡག་པོ་འདུག་ཨ་ནི་ངས་དེ་ཚ་ཚ་ང་ལ་རྔན་པ་སྤྲད་བྱས་དེ་ངས་བསྟན་དགོས་རོ། ཨེ་འདི་དེ་ཚ་ཚ། ཚ་ཚ་ཨེ་འདི་ཞིག་སྤྲད་ག་ལས་བསམ་ལ་རོ། ཨ་ནི་འོ་འདི་བྱས། ཨ་ནི་གལ་སྲིད་ཁྱོད་རང་ཚོ་ཨེ་འདི་དགོས་ཡོད་ན་རོ། ཨ་ནི་ངས་ཁ་བྱང་འདི་དེ་ཟུར་བཞག་བཞག་ཡིན། དེ་ཟུར་བཞག་བཞག་ཡིན་རོ། ཨ་ནི་འབྲེལ་བ་བྱེད་རོགས་གྱིས། ཨ་ནི་ཡག་པོ་འདུག་འདུག་བྱས་རོ། ལགས་སོ་འདུག་ཟིན། ཨ་ནི་ད་ད་ལྟ་འདི་རྗེས་ལ་ང་ཚོ་ཀོ་ཊར་ཕའི་ནལ་ད་ལྟ་ཏིས་ཀ་རྩེ་ག་འགྲོ་གི་རེད། ཨ་ནི་ཚང་མ་སྨོན་ལམ་རྒྱབ་རོགས་གྱིས། ཐོབ་ཡོད་རེད། ཨ་ནི་ད་ལྟ་མོན་གྷོ་མཉམ་དུ་རེད། སའུ་ཐི་སའིཌ་གཉིས་ཆ་ལ་རེད་ད། ད་ནི། ལགས་སོ། ཨ་ནི་འདི་གར་ཆམ་པ་ཡི་ཏིས་རྒྱག་བསྡད་ཤག་ད་གནམ་གཤིས་ཚ་བ་ཚ་བོ་བྱས་ཐོབ་ཡོད་ཆར་པ་རྒྱག་བྱས་རོ། མིག་པ་བདེ་བོ་མེད་པ་ཆགས་བསྡད་ཤག་ཡ་ཡ་ལགས་སོ། ཨ་ནི་ཚང་མ་སྨོན་ལམ་རྒྱབ་རོགས་གྱིས། ཐོབ་ཡོད་རེ་བ་ཡོད། ད་ལྟ་མོན་གྷོ་མཉམ་དུ་རེད། འོ་ཡ། ད་ལྟ་མོན་གྷོ་རུ་ཁག་དང་ཨ་ནི་ཀོ་ལི་གྷལ་རུ་ཁག་གཉིས་བར་ལ་ཡ་དེ་རིང་གི་ཀོ་ཊར་ཕའི་ནལ་མཐའ་མ་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་གནམ་ཡག་པོ་ཁྲིད་ཤག་ཨ་ནི་ངས་ད་ལྟ་འདི་འགྲེལ་བརྗོད་པ་བུ་ཆུང་ལ་བལ་ཡུལ་རུ་ཁག་གི་ལམ་སློབ་སྟོན་པ་ལ་ཡང་ཕུལ་གྱི་ཡིན་ཞུ་བ་ཡིན། ལགས་སོ། དགོང་མོ་བདེ་ལེགས། བཀྲ་ཤིས་བདེ་ལེགས། Good evening. Namaste. ད་ཡིན་ན་ནི་ཐོག་མར་དུ་ད་རིང་གི་ཀོ་ཊར་ཕའི་ནལ་གེམ་གསུམ་པ་གི་འགྲེལ་བརྗོད་པ་རྒན་རྟ་མགྲིན་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་དང་ལྷན་དུ་ད་ཡིན་ན་ད་རིང་གི་ཀོ་ཊར་ཕའི་ནལ་གྱི་གེམ་མཐའ་མ་དེ་འགོ་ཚུགས་ཤག་སའུཐ་སའིཌ་གཉིས་ཀྱི་གེམ་དེ་འགོ་བཙུགས་གནང་སོང་། ཀོ་ལི་གྷལ་དང་མོན་གྷ་རུ་ཁག་གཉིས་ཀྱིས། ཨ་ནི་ད་འདི་ཡིན་ན་དཔེ་མ་སྲིད་པའི་ད་རིང་ཀོ་ཊར་ཕའི་ནལ་མཐའ་མ་དེ་ཆགས་འདུག་རུ་ཁག་འདི་གཉིས་ཀྱི་བར་གྱི་ཨ་ནི་རྒྱལ་ཁ་ཐོབ་མཁན་དེ་ཨ་ནི་ད་ལན་ང་ཚོ་བལ་ཡུལ་སྤྲོ་སྐྱིད་རུ་ཁག་གི་རུ་ཁག་མཉམ་དུ་སེ་མི་ཕའི་ནལ་གཉིས་པ་དེ་རྩེ་ཡ་རེད་ཟེར་ཞུ་བ་ཡིན། དཔེ་མ་སྲིད་གོ་སྐབས་བཟང་མོ། ཀོ་ལི་གྷལ་རུ་ཁག་སྟོད་གོས་ཨང་15པ་གི་དཔེ་མ་སྲིད། ཁོ་རང་ད་ལྟ་ཀོ་ལི་གྷལ་རུ་ཁག་གི་རུ་དཔོན་རེད་ཤག་དཔེ་མ་སྲིད་པའི་ལྷོད་ལྷོད་བྱས་ནས་ཉམས་བཏང་ནས་རྩེ་གནང་གི་འདུག་སྐྱབས་སྲུང་བ་གིས་ཉེན་ཁ་གང་ཡང་མེད་པའི་ཐོག་ནས་སྤོ་ལོ་ཐིག་ཕྱི་ལ་གཡུག་གནང་སོང་། ཡིན་ན་ཡང་སྐྱབས་སྲུང་བ་གིས་བཀག་སོང་། ཀོ་ལི་གྷལ་རུ་ཁག་གི་སྟོད་གོས་ཨང་གྲངས་10པ། ཀོ་ལི་གྷལ་རུ་ཁག་གི་སྟོད་གོས་ཨང་གྲངས་10པ་འདྲ་བསམ་བློ་བཏང་ན་ཁོ་རང་རུ་དཔོན་ལ་རེད་ཤག་མ་སྲིད་པའི་ད་ལན་ཨ་པ་གསེར་གྱི་ཕོར་པ་འགྲན་བསྡུར་འདི་ནང་ལ་མཉམ་ཞུགས་གནང་མཁན་ཨ་པའི་ནང་ལོགས་ལ་ཁོ་རང་གི་རྩེད་སྟངས་དེ་ཏོག་ཙམ་དཔེ་མ་སྲིད་ཞི་ཞིང་དལ་བ་འདུག་དངོས་གནས་ཨ་པ་ཡིན་བསམ་བསམ་གྱི་དཔེ་དལ་བོ་ཅན་རྩེད་གནང་གི་འདུག་ཨ་ནི་འགྲན་བསྡུར་འདི་ཨ་ནི་ཧ་ཅང་གི་འགྲན་བསྡུར་ཟབ་པོ་དེ་ནས་མ་ཡིན་ཙང་ཨ་ནི་དོ་སྣང་དང་པོ་དེ་འཕྲོད་བསྟེན་དང་ཨ་ནི་སོ་སོ་སྙུང་གཞི་མ་བཞེས་པའི་ཐོག་ནས་ཨ་ནི་དཔེ་མ་སྲིད་པའི་ལྷོད་ལྷོད་བྱས་ནས་རྩེད་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། དངོས་གནས་ཀྱི་སྟོད་གོས་ཨང་གྲངས་10པ་འདྲ་བོ་བསམ་བློ་བཏང་ན་ཁོ་རང་གི་དཔེ་མ་སྲིད་ཞི་ཞིང་དལ་བ་ལྷོད་ལྷོད་བྱས་ནས་རྩེད་གནང་གི་འདུག་ཞུ་ཡ་ཡིན། སྟོད་གོས་ཨང་གྲངས་10པ་ལ་དཔེ་ཡག་པོ་བཏང་གནང་སོང་། ཨོ་འདི་ཡིན་ན་ད་དུང་ཡིན་ན་གོ་སྐབས་འདུག་ཀོ་ལི་གྷལ་རུ་ཁག་ལ། ད་དུང་ཡིན་ན་གོ་སྐབས་འདུག་སྟོད་གོས་ཨང་གྲངས་8པ། སྟོད་གོས་ཨང་གྲངས་10པ་རུ་དཔོན་ལགས་དཔེ་ཡག་པོ་ཞུ་གནང་སོང་། འདི་ཡིན་ན་གོ་སྐབས་བཟང་པོ་ཞིག་འདུག་ཨོ། ཀོ་ལི་གྷལ་རུ་ཁག་གི་རུ་དཔོན་ལགས་སྟོད་གོས་ཨང་གྲངས་10པ་དཔེ་མ་སྲིད་ཡག་པོ་ཞུ་གནང་སོང་། ཁོ་རང་གིས་ཡག་པོ་ཞུ་བ་ནང་བཞིན་མོན་གྷོ་རུ་ཁག་གི་སྐོར་བ་གིས་ན་དཔེ་ཡག་པོ་བཀག་གནང་སོང་། དེ་དང་ལྷན་ད་ལྟ་མོན་གྷོ་ཀོ་ལི་གྷལ་རུ་ཁག་གི་གལ་སྲིད་མདུན་སྐྱོད་པ་ཅིག་མདུན་ལ་ཡོད་པ་ཡིན་ན་ད་ལན་དུ་གོལ་བླུག་ཐུབ་ཡ་གི་གོ་སྐབས་བཟང་པོ་ཞིག་ཐོབ་སོང་། ཟུར་གྱི་གོ་སྐབས་དཔེ་བཟང་མོ། གོལ། ཀོ་ལི་གྷལ་རུ་ཁག་གི་སྟོད་གོས་ཨང་གྲངས་9པ། ཁོ་རང་གི་དཔེ་མ་སྲིད་པའི་གོལ་ཡག་པོ་ཞིག་བླུགས་གནང་སོང་། ད་ལྟ་ཡིན་ན་འདི་ད་ང་ཚོ་ཕུཊ་བོལ་རྩེད་པའི་གནས་སྐབས་སུ་རྐང་རྩེད་སྤོ་ལོ་རྩེད་པའི་གནས་སྐབས་སུ་ག་དུས་ཡིན་ན་ཌ་ར་མ། ཨེག་ཤན། སེ་ལི་བྷི་རེ་ཤན། དེ་ཚོ་ཚང་མ་ད་རྩེད་མོ་གི་ཡོད་ན་མེད་ན་དེ་ཆགས་ཡོད་རེད། ཁོ་རང་ཚོ་གི་དཔེ་མ་སྲིད་ད་ལྟ་སེ་ལི་བྷི་རེ་ཤན་དེ་བསམ་བློ་བཏང་ན་ང་རང་ཚོ་གི་བོད་གཞས་འཁྲབ་པ་ནང་བཞིན་བྱས་ནས་སེ་ལི་བྷི་རེ་ཤན་འཁྲབ་བྱས་སོང་། དེ་དཔེ་མ་སྲིད་ཡག་པོ་སེ་ལི་བྷི་རེ་ཤན། གོལ་ཡིན་ན་དཔེ་ད་ཡིན་ན་སྐར་མ་9ལྷག་ཤག་ཀོ་ལི་གྷལ་རུ་ཁག་ལ་ཡིན་ན་ད་ལྟ་ད་དུང་ཡིན་ན་གོ་སྐབས་བཟང་པོ་ཞིག་ཐོབ་སྟེ་དེ་ཡིན་ན་དཔེ་ཡག་པོ་ཞུ་གནང་སོང་། སྟོད་གོས་ཨང་གྲངས་7པ་ལ་གོ་སྐབས་འདུག་ད་དུང་ཡིན་ན་གོ་སྐབས་འདུག་ཨོ་དེ་ཡིན་ན་མདུན་ཐལ་བྱུང་ཤག་སྟེང་ཟིན་པ་གི་དར་ལྕོག་ཡར་བརྐྱངས་ཚར་སོང་། ཅིག་འདི་རང་གི་རྒྱལ་ཁ་ཐོབ་ཐུབ་ཡ་ངེས་པ་མེད་རེད། སྟོད་གོས་ཨང་གྲངས་6པ། ཨ་པེ་ལགས་ཀྱིས་ཞུ་གནང་རེད་ཤག་དཔེ་ཡག་པོ་ཞུས་སོང་། འདི་ཡིན་ན་དཔེ་ཡག་པོ་ཞུས་གནང་སོང་། མོན་གྷོ་རུ་ཁག་ལ་ཡིན་ན་ད་དུང་གོ་སྐབས་འདུག་ད་དུང་ཡིན་ན་གོ་སྐབས་འདུག་ད་ཡིན་ན་སྤོ་ལོ་ཐིག་གི་ཕྱི་ལོགས་ཐོན་ཤག་ཀོ་ལི་གྷལ་རུ་ཁག་གི་སྟོད་གོས་ཨང་གྲངས་10པ་རུ་དཔོན་ལགས་ཀྱིས་དཔེ་མ་སྲིད་པའི་ཁོ་རང་གི་གཟུགས་པོ་རིང་པོ་ཡོད་པ་གཞིར་བཟུང་ཁོ་རང་གི་གཟུགས་པོར་དཔེ་མ་སྲིད་བེད་སྤྱོད་ཡག་པོ་བཏང་གནང་ནས་རྩེད་གནང་གི་འདུག་དཔེ་མ་སྲིད་ཡག་པོ་གཟུགས་པོ་བེད་སྤྱོད་བཏང་ནས་རྩེད་ཀྱི་འདུག་ད་ལྟ་འདི་གྲུ་ཟུར་གདོང་གཏུག་འདྲ་བོ་བསམ་བློ་བཏང་བ་ཡིན་ན་ཁོ་རང་གི་དཔེ་མ་སྲིད་པའི་དམིགས་བསལ་གྱི་ཁོ་རང་རང་གི་འགན་བཞེས་པའི་ཐོག་ནས་དེ་འདྲའི་གོལ་ཞུས་གནང་སོང་། སྟོན་པ། གོ་སྐབས་བཟང་པོ་ཞིག་ཐོབ་སོང་། གོལ། ཀོ་ལི་གྷལ་རུ་ཁག་གི་སྟོད་གོས་ཨང་གྲངས་8པ་གི་གོལ་གཉིས་པ་དེ་བླུགས་གནང་སོང་། གོལ་གཉིས་པ་དེ་བླུགས་པ་དང་ལྷན་དུ་ཨ་ནི་ད་རིང་ཨ་པ་གསེར་གྱི་ཕོར་པ་འགྲན་བསྡུར་ཐེངས་དང་པོ་དེ་ལ་མཉམ་ཞུགས་གནང་མཁན་གྱི་ཨོ་རི་ས་རུ་ཁག་གི་སྐོར་བ་བསྟན་འཛིན་གྲགས་ལྡན་ལགས་ལ་ཁོ་རང་གི་གོལ་དེ་ཌེ་ཌི་ཀེཊ་བྱས་སོང་། ཁོ་རང་ཚོ་གི་དཔེ་མ་སྲིད་པའི་མྱ་ངན་གུས་འདུད་དང་བཅས། མཚམས་དེ་ནས་ད་རིང་གི་ཀོ་ཊར་ཕའི་ནལ་མཐའ་མ་འདི་མཐའ་གྲུབ་སོང་། རྩེད་དཔང་བ་གི་ཤུ་སྒྲ་བུད་ཚར་སོང་། དེ་དང་ལྷན་ཀོ་ལི་གྷལ་རུ་ཁག་ད་རིང་གོལ་གཉིས་དང་མོན་གྷོ་རུ་ཁག་ཀླད་ཀོར་རེད་ཤག་ད་རིང་གི་ཐད་གཏོང་གཟིགས་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། རེད། སུ་ཐོབ་ན་གཅིག་པ་རེད། གལ་སྲིད་རྒྱལ་ཁ་ཐོབ་པ་ཡིན་ན་ལྷོ་ཕྱོགས་ཐོབ་རེད་མ་གཏོགས་བྱས་ལ་ཨ་ནི་མོན་གྷོ་དང་ཀོ་ལི་གྷལ་དང་སྤྱིར་བཏང་དང་སོ་སོའི་ས་གནས་ས་ཐོག་ལ་ཞེན་ཁོག་ཡོད་རེད། ཡིན་ན་ཡང་ད་ལན་འདི་ང་རང་གི་བསམ་ཚུལ་ཞུས་པ་ཡིན་ན། སྤྱིར་བཏང་ང་ཚོ་གཙོ་བོའི་ཆ་ནས་ཨ་ནི་རྩ་བའི་ཆ་ནས་བོད་རིགས་སྤུན་ཟླ་གཅིག་པ། ཨ་ནི་དེ་གི་ནང་ནས་ནང་གསེས་ཨ་ནི་ད་ལྟ་བཙན་བྱོལ་དུ་ཁོ་རང་ཚོ་རྒྱ་གར་ལྷོ་ཕྱོགས་གཅིག་པ་སོང་ཙང་རུ་ཁག་འདི། དེ་རིང་དེ་ཀཏ་མན་ཌུ་རང་ལ་ཉིན་གུང་ལན་ཆི་ཀིམ་ཅི་ཀོ་རིན། དེ་ལ་ང་རང་ཚོ་ཊིམ་ཁ་ལག་ཟ་ག་སླེབས་ཡོད། སྒང་ལ་ཡོད་པས་སོ། སྒང་ལ་འགྲོ་ལྟ། སྒང་གང་འདིར་བྱ། སྒང་ལྟ་བ་འགྲོ་ཁོ་རེ། ངས་ལྟ་ལེ། སྒང་ག་འགྲོ་ས། སྒང་ལ་གང་འདིར་འགྲོ་བ་རེད། ཀེ་བིན་རེད། འདི་དེ། ལྟ་འོ་ངས་ལྟ་འོ་ལྟ་འོ། ཆེ་ཡང་ཟེར། འདི་སྒང་ལ་གཅིག་བསྡད་ས་གང་འདིར་ལྟ་འོ་ར། ཨ་ནི་ཕྱི་ལོགས་ཀྱི་ཟ་ཁང་ཡིན་འདིར་ར། སྙིང་རྗེ་མོ་ཤི་སུ་ལྟ་འོ། འདི་ག་རེ་གི་ཟ་ཁང་སྦྱིན་བདག་པར་རེད། འདི་ངའི་སྦྱིན་བདག་པར་རེད་སོང་། ས་བཙུན་མོ་སི་བཙུན་མོ་སི་ཧ་གོ་ཡི། སྙིང་རྗེ་བས་སྙིང་རྗེ་སུ་ཤི། འདོ། ཝའོ། དཔེ་སྙིང་རྗེ་མོ་སུ་ཤི། དཔེ་སྙིང་རྗེ་མོ་སུ་ཤི། འདོ། ཟ་ཁང་ད་ད་མི་སྙིང་རྗེ། ད་ད། ད་དེ་དེ་ས་དེ་དེ་ལོག་པ། སའུ་ཟེར་དང་། སྨན་པར་བྱ། ག་འདི་ཨོག་སེ་བཟང་། ཧོ། དེ་དོ་གང་ནི་ལོག་པ། ཝའོ་ཡ། དེ་ག་འདིར་ཤ། གང་ལ་ཡག་པོ་དེ་ཤོང་གི་ར། ཆ་དེ་རུབ་ཊོབ་ཡོད་རེད། འདི་ག་རེ་ཨ་ལེ་བ་ལ་ཚ་ཚ་ཚ་ལོ་རོ། ཁ་ལག་བཟོས། རུབ་ཊོབ་ག་ནས་རེད། རུབ་ཊོབ་ཤི་བསྟན་བསྟན་དང་གཅིག་གང་ཡིན་འདི་ཡིན་རེད། ཏན་ཏན་ཨོ་ཙི། རུབ་ཊོབ་ཤི་ཏའོ་ད། ཏན་ཏན། རུབ་ཊོབ་རོ་དེ། ཀོ་རེན་རེད་ཤི་དེ། ཀོ་རེན་གྱི་རྒྱབ་རྒྱབ། རུབ་ཊོབ། དེ་ལས་དེ་ས་ཡག་པོ་འདུག་ནི། ཨ་མོ། རུབ་ཊོབ། དེ་དེ་ལས་དེ་ས་གང་ས་དེ་ས་དོ། དཔེ་སྙིང་རྗེ་མོ། ཟ་ཁང་ཟ་བ་རེད་ག་དུས་ཁོ་ཆེར་ག་ཚོད་འགྲོ། གཅིག་ཆ་འགྲོ་རེད། ཡག་པོ་དང་གཅིག་རུབ་ཊོབ། ཁེ་ཕིན་རོ། ཨ་ཧ། ཟ་ཁང་དཔེ་ཡག་པོ་འདུག་ད་དེ། དེ་འདྲ་པར་ཊི་བཏང་རོ། ཨ་མ་དེ་སྐྱིད་པོ་འདུག་རུབ་ཊོབ་རོ། ད་ལྟ་ཆར་པ་རྒྱག་རེད། སྐུ་ཚང་མ་མཇལ་གྱི་འདུག་གུ་རུ་མི་ཆེ་སྐུ། ཨ་ནི། སྟོན་པ་སྐུ། འདུག་སེ་མཆོད་རྟེན་དེ་འདུག་དཔེ་སྐྱིད་མདོག་དེ་གང་ལ་ད་གློག་པར་ཆེན་གོང་ད་ད་གང་ལ་སྐྱིད་པ་ཡོད་འགྲོ། དཔེ་ཡག་པོ་བཟོས་ཤག་དཔེ་སྐྱིད་མདོག་འདུག་ཟ་ཁང་། ཀིམ་ཅི་ཀོ་རེན། ཇུ་ལ་འདུག་ལིང་ཏིང་ཏིང་ཟེར་ཅོ། དེ་པར་རྒྱག་སྲོལ་དེ། རྗེས་མ་རྗེས་མ། ཨ་ནི་དེ་ནུ་བྱས། དེ་ནུ་བྱས། ཨ་ནི་མེ་ཇིག་ལ་བྱས་ཁྱེད་རྣམ་གཉིས། ཨ་ནི་ཀརྨ་འོད་ཟེར། བློ་གྲོས་ལགས་ཊི་རེད། ང་ཚོ་ཆུ་ཊི། ཨ་ནི་སྤོར་ཊི་ཚོགས་གཙོ་ཆེ། ཚོགས་གཙོ་ལགས་བཀྲ་ཤིས་བདེ་ལེགས། དེ་རིང་གི་སྦྱིན་བདག་དེ་སྦྱིན་བདག་དེ། ང་ཚོ་ཀོ་ལི་གལ་བརྒྱུད་པ་ཉི་ཤུ། བསྟན་འཛིན་བདེ་སྐྱོང་། བསྟན་འཛིན་བདེ་སྐྱོང་ནི་ད་གཞིས་ཆགས་རང་ལ་ཡོད་ས། གཞིས་ཆགས་རང་ལ་རེད། ཁོ་རང་གི་ཡང་། དམིགས་བསལ་དེ་རིང་ཀོ་རན་ཀིམ་ཅི་ཀོ་རན་ནི་ཀིམ་ཅི་ཀོ་རན། ཀིམ་ཅི་ཀོ་རན་གྲོགས་པོ། འོ་དེ། འདི་ར་ཤི་ཡ་ནས་ཡོད། ཁོ་རང་ད་ལྟ་ར་ཤི་ཡ་ནས་ཚུར་ཌའི་རེག་རེད། ད་རང་ཕེབས་ཡོད། ཀོ་ར་ཕན་ཟེར་བ་ལས་རེད། ཀོ་ར་ཕན་ཟེར་བ་ལས་ར་ཤི་ཡ། དེ་ཁོ་རང་ཤི་ལོང་གི་ཁོ་ལ། ཁོ་ལ། ཆོས་གྲགས་ལ། འོ་དེ་སེམ་ཀ་རན། སེམ་ཀ་རན། ཀོ་ལེ་ག་ལེ་ནས་རེད་ལོ། ཀོ་ལེ་ག་ལེ། པག་པ་ལེ་རེད། འདི་ཡ། རྒྱལ་མཚན་ཨ་ནི་མོ་བ་སྤྱི་འཐུས་ཚོགས་གཙོ། སྤྱི་འཐུས་ཚོགས་གཙོ་གི་ལས་བྱེད། མོ་མ་འགྲོ་ས་ར་དེ་གཟི་མིག་དགུ་པ་རེད། ཁོ་རང་ཡ་རང་ཡ། གཟི་མིག་དགུ་པ་དེ་འདུག་སྐུ་མགྲོན་གཙོ་བོ་ཁོ་རང་ཟེར་རེད། ཁོ་རང་བཙུན་མོ་ཟེར་དེ་རེད། ང་རང་ཚོ་རུམ་བསྡད་ས་གི་ལས་ཀ་བྱེད་ཡ་འདུག་ཁོ་རང་ཚོ་དེ་ནས་རོགས་པ་ཁོ་རང་དང་བླངས་ཡོད། སར་ཧུམ་སར་བིས་སར་བིས་ཁོ་མང་པོ་སར་ལམ་ནས་ཧ་གོ་བ་རེད། མིན་ཡ་ཡ་འདི་ནོར་བུ། MLA ནོར་བུ་རེད། ད་ག་ལ་ང་མེད་ཤེས་ཁོ་རང་ག་རེ་ང་ཡ། ང་སྟངས། དེ་ནི་འགོ་བཙུགས་ས་དང་ག་རེ་ཁོང་ཇུས་དེ་ག་རེ། ཨའི་སི་ཀྲིམ་རེད་ཇུས་རེད། ཡོང་པ་རེད་ད། ཆི་ནི་སི་ཊར་ཊར་རེད་སི་ཊར་ཊར་རེད་ཟེར་འགྲོ་གི། ང་རང་ཚོ་སྤུ་གུ་ག་འདྲ་རྩེད་མེད་ཁ་སང་དར་ཆེན་གཉིས་མཉམ་དུ་ཁ་ལ་ལའིབ་ལའིབ་རེད་ལའིབ་དེ་མ་རེད་ཡུ་ཊུབ་ནས་ལྟ་དགོས་རེད། མེང་གོ་ཤེག་ཉེར། ཉེར་ཉེར། མེང་གོ་ཤེག། ཞིམ་པོ་འདུག་པེ་རི་ཅི་ཀེན་ཝིང་སི། བིག་ཀི་རི་སི་པི། ཡ་ད་དེ་རིང་ཁ་ལག་གི་སྦྱིན་བདག་ད་ལྟ་རྒྱུད་པ་ཡོད་ཤོ་རེད། ཇི་ཡུ་ལེ་བསྟན་འཛིན་བདེ་སྐྱོང་གི་རེད་ཁ་ལག་སྦྱིན་བདག་དེ་རིང་ང་རང་ཚོ་ཕུཊ་བོལ་རྩེད་མཁན་ཚང་མ་ལ། དེ་རིང་ཀོ་རེན་ལ་ལི་ཡིན་ཀོ་རེན་ཚང་། ཝའོ་ད་ང་ཚོ་ཁ་ལག་སླེབས་འགྲོ་རེད། ཀིམ་ཅི་གི་ཟེར་ད། འདི་བླུགས་ཤག་ལ། འདི་བླུགས་ཡོད་བྱུང་། This called easy. This is ད་འདི་ཊེ་སི་ཊི་ལྟ་བུ་ཡོད་དང་། ཡ། ཡ་ད་འདི་བག་ཤ་རེད། ད་དངོས་གནས་ཉན་པ་གང་འདུག་ད། ད་ཁོང་ཡང་ཁོང་འདུག་དེ་གི་ཁོང་ཤ་རེད། ཐུག་པ་བླུགས་ན། བླུགས་ལོས་རེད། འདི་གས། ད་ཀིམ་བབ་ཞིག་ལྟ་རེད། ལག་པ་ཟ་བ་འདྲ་རེད་ཁོ་རང་། ཡ་ཞིམ་པོ་བྱུང་། Thank you. चलो भाई। हाँ। हाँ जी। ད་ག་ཚོད་ཐག་ཆོད་གཟི་མིག་སྒོར་མོ་8000། ད་ལ་ཟ་ར་8PM བོ་ཏོལ་གཅིག་སྤྲོ། 8PM བོ་ཏོལ་གཅིག 8PM། ཡོད་མ་རེད་ཡོད་མ་རེད་ནི། 8PM སི་ད། ཤེར་ཤང་ཚོ། སི་དི་ཁི་ཏོ་ཤེར་ལེ། ཡ་ཡ། སང་དེ་ག་རང་དོ། ཀིམ་ཅི། འདི་རེད། ཡག་པོ་འདུག་ཌིཤ།